ཉི་མ་རེ་རེ་ལ་ཐེངས་མ་གཅིག་གསུམ་གཉིས་ཕྱིན་ན་ཕྱིན་ན་ཡོང་གི་མི་འདུག་ག་ལོ་ག་ཚོད་ཡིན་པ། ལ། ལོ་ག་ཚོད་ཡིན་པ། ལོ་30ཐམ་པ་ཡིན། ཨ་ཅང་དྲག་རེད། མི་འདུག་ཨ་བསྟེན་གི་མི་འདུག་ཉི་མ་ཉི་མ་གཉིས་གསུམ་ཚེ་ཚེ་དེ་ནས་ཉི་མ་རེ་ལ་ཐེངས་མ་གཉིས་ལ་གཉིས་གསུམ་གཅིག་གཉིས་ལ་མ་བྱིན་ན། ལ་ཁ་ན་བཀག་གི་མི་འདུག་ད་ག་ད་ཁོ་ལམ་ད་ག་རླུང་གཉིས་དུས་ཀྱི་སུ་གོ་རེད། དེ་ནས་དེ་སུ་གོ་རེད་བ། ཨོ། ཨ་ལུག་ཤི་ད་བདག་རོགས་ནི་ཁ་ཅིག་ཏོ། དེ་ཡོད་སོ་སོ་གི་མང་པོ་མ་བླུགས་སུ་ཟླ་གོང་གི་སྐད་ཆ་དེ་མང་པོ་མ་བླུགས་སུ་ལབ་པ། ཟླ་གོང་ང་ཐེངས་མ་གཉིས་ཕྱིན་གཉིས་བླུགས་ཉེ་རེ་ཉེ་སྐོར་བཅུག་མི་འདུག་ཁྱོད་རང་ཨ་ཅེ་རྩ་ལ་མ་སླེབས་ཆེ་ཆེ་རྒྱུན་རིང་པོ་རེད། 46ཡིན་པ་རེད། ཨ་ཅེ་ཁྲེལ་དེ་དེ་དེ་བ་རེད། དེ་དེ་བ་རེད་ཨེ། ཨོ། ལང་གི་འདུག་ཨེ། ལང་ནི་ཀྲང་ཀྲང་མ་རེད། མ་ལང་ཤེས་གོ་རོགས་ནི། རང་ལ་ཕྱི་ཉིན་འགྲོ་བ་འདུག་བསམ། རང་ལ་ཕྱི་ཉིན་འགྲོ་བ་འདུག་ང་ཕྱི་ཉིན་འདུག་གི་ཨེ། ཉིན་ལམ་དང་ཅོ་ར། བདེན་པ། ཨ་གར་ཅིག་རེད། རང་ཡོང་ཡིན་གི། ད་ཅིག་ལམ་འདུག་ག་ད། བྱས་ཙང་། བྱས་ཙང་། བྱས་ཙང་ཟེར་ན། ལང་གི་འདུག་ལང་གི་འདུག་ཨེ། ལང་ནི་ཀྲང་ཀྲང་མ་རེད། མ་ལང་ཤེས་གོ་རོགས་ནི། རང་ལ་ཕྱི་ཉིན་འགྲོ་བ་འདུག་བསམ། རང་ལ་ཕྱི་ཉིན་འགྲོ་བ་འདུག་ང་ཕྱི་ཉིན་འདུག་གི་ཨེ། ཉིན་ལམ་དང་ཅོ་ར། བདེན་པ་ཉིན་ལམ་མེད། ད་ཉིན་ལམ་དང་། མདང་དགོང་རང་རྩ་ལ་ཡོང་གི། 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 ཨེ་མི། ཅི་སྨན་ཁང་རེམ་ཤོག་ཞང་ཁང་མ་ད་ཅོ། ཅོ་ར་ཡོང་གི་སི་ལ་ང་ཅོ་ར་དུས་རེ་ཉག་ཅི་འདུག་བུ། བྱས་ཙང་། ད་ག་དུས་ཕྱིན་ན་ང་ཤོད་ད་མ་སི་ལེ་པ་ལེན་ཏེ་ཤོད་མི་གོ་དོ་ཉལ། རྩེད་མོ་ཟེར་རེད། རྩེད་མོ་རྩེད་མོ། ད་རྩེད་མོ་ཙམ་མེད་ག་ཕྱིན་ན་ང་ཅོ་ར། རྩ་རང་གི། རྩ་ལང་གི། ཨ་ནི། ཨ་ནི་རང་ལ་ཅི་ཨུ་ཡོན་ཆ་ན་རྩ་གཏོང་ཡིན་ག་འདུག་དེ་ཡང་ངས་ག་འདྲ་དྲིས་སོང་། ཨ་ཅེ་མེད་པས། ཨ་ཅེ་མེད་པ། ཨ་ཅེ་མེད་ལག་པས་དཀྲུག་དཀྲུག་གཏོང་ཐ་མལ་མ་བྱུང་རྩིག་པ་ཨུ་པིག་ད། མ་རེད། རང་ལ་ཕྱི་ཉིན་འགྲོ་བ་འདུག་ད་བསམ་བློ་བཏང་བཏང་ཞིག་ད་འགྲིག་ཏོ་རེད་ཅོ། ང་ཕྱི་ཉིན་སོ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 ་དགའ་རོགས་ཡོད་རེད་དེ། འཇིམ་འཇིག་ཅོ་རང་ཅང་ཅོ་རང་གི་ཅང་ཆུག་མ་རེད། ད་སོ་སོའི་དགའ་རོགས། སོ་སོའི་དགའ་རོགས་ཨ་ན་སྐྱོན་ཡོད་མ་རེད། ངའི་དགའ་རོགས་སྐྱོན་ཡོད་མ་རེད། ངའི་དགའ་རོགས་སྐྱོན་ཡོད་འདི་ངའི་དགའ་རོགས་ཚད་རྒྱལ་མ། ཨ་ནི་ང་ཡོང་གི། འདི་ང་དགའ་རོགས་ཡོད་སྐྱོན་མེད་མགྱོགས་ཅིག་ཨ་ཙི་མ་སི་ར་ཡིན། ཡོ། ཡ་ཡིན། ཙི་མ་སི་ར་ཡིན། གང་ཅི་མ་གང་ཅི་མ་ཉི་ར་ད་འདྲ་ཤོད་རེ་རོ། ད་ནི། འདི་ནི། ཨ་ནི་ང་ཚོ་ཁ་པར་ཨང་འགྲོ་བསྟན་དབུ་ཡིན་ཅག་གོ་ཅག་གོ་ནོ་ཅག་ཏུ་མ་སོང་། དབུ་ཡིན་ཅག་ཏུ་མ་བྱུང་ཨེ། པུ་རི་ལ་རྩ་ལང་ཅེ་དེ་རོ་དེ་ཅེ་རེད། པར་རྒྱག་ངས། ཨོ་ཡ། ཚེ་རིང་རྒྱུ། ཨ་ནི་ཞུ་ཡ་ར་བ། ད་འདི་པ་ནི་ཡ་སོ་སོ་འབུམ་གི་གཏོང་ལོ། ང་ཕུང་ད་རྒྱག་གོ་ཅོ་རེ་འདི་ཙི་གེ་འདི་ན་ལ་ཕུང་ད་གོ་དེ་ལུགས་ཆེ། མིག་གླིང་གོ་དེ་ཡ་འབུམ་གི་གཏོང་ལོ། ཨ་ལེ་ཡ་འབུམ་དང་ཡ་རིང་དང་། རང་རྒྱབ་ན་ཁ་ནག་དང་དང་དང་ཞིག་རེད། འདྲ་ཆི་ཁུ་ར་ཆི་ཡ་ཁུ་ར་ཨ་མ། དུ་མ་ཟེར་ནས་ཨུ་ཡིན་ཅག་འོང་ཨུ་ཡིན་ཅག་ང་ཅི་ལོན་པ་དེ་ཨུ་ཡིན་སེ་ཡིན་སྐད་ཆ་ལ་འོང་གོ། ཡོ། དེ་དུ་ཡིན་ཀོང་ཀྲུ་ཞིག་ཡ་ཡོ་དུ་མ་ཆེ་རེད། ལགས་སེ་ལགས་སེ། ཧོ་གང་ཅི་བྱེད། དེ་ཨུ་ཡིན་ཧོ་གང་ངས་ཆུག་ར་ཨ་ལེ་ཧོ་གང་བྱས་ཚ་ད། ཡ་ཡ། བའི་བའི། བའི་བའི་དེ་ངས་ཆི་ཡོ་ཨ། ད་ནི་ལ་ཆི་ཡ་ཚང་མ་ང་བའི་བའི་ཆི་མི། ཡ་བའི་བའི། རྒྱུག་མི་རྒྱུག་པོ་ད་རྒྱུག་འགྲོ་བཞིན་འོང་མི་ད་ག་ཅི་ཡ། ཝེ་ཁམས་བཟང་། ཝེ་ཇོ། ཨོ། ཨོ་ཁམས་བཟང་ལ། ཁམས་བཟང་། ཨོ་ཁམས་བཟང་ཁམས་བཟང་། ཁྱེད་རང་ཕོ་གང་ན་ཡོད་འདྲ་པོ་ལ། ད་ ད་དྲི་བ་རེ་བྱེད་ཀྱི་དེ་ཚོ། ཨ་ལེ་སི། ཁྱེད་རང་ཕོ་མཚན་སྐོར་ག་རེ་སྐད་ཆ་བཤད་བཅུག་པ། ཕོ་མཚན་གྱི་ལ། ནི་ཕོ་མཚན་སྐོར་ཟེར་མེད་ད། ཨ་ནི་ངའི་དྲི་བ་ཕོ་མཚན་ཤོད་ས་རེད་ནི་ཧོང་ཅོན། ད་ར་ཕོ་མཚན་སྐོར་མ་ཤོད་ན་ང་ད་ར་དེ་ཚོ་ཤོད་རེད་པ། ཕོ་མཚན་རིང་པོ་ནི་ཡིན་སྦོམ་པོ་ནི་ཡོད་དེ་ནི་ལག་ནི་ལེན་གི་ད་ཐག་མ་རེད་པས། དུས་ཚོད་རྒྱུན་རིང་ལོས་པ། ད་དུས་ཚོད་ག་མ། ཆུ་ཚོད་ད་ནམ་རྒྱུན་ཆུ་ཚོད་ཡོད་ད་སྐར་མ་གཅིག་ཚོད་མ་མྱུར་ཕྱིན་བཞག་སྐར་མ་9་ཚོད་ལ་བསྡད་ཀྱི་མི་འདུག་དམ། ལོ་ག་ཚོད་ཡིན་པ། ལོ་40། ད་ནང་ད་ཨ་མ། ནས་སོ། ཏོ་ཤི་ཏོ་ཤི་ཀོན་ཀྲུ་ན་མ་ཐུག་ཅི་ཡ་ཡ་ན་ཅོ་ར་ཏོ་ཤི། འདྲ་ལ་སོ། བེ་བེ། ཁ་ར་ད་དེ་རིང་ནང་ཉོ། ཝེ། འདི་སྐད་ཆ་མ་བཤད་ན་རྐུབ་བཀྱག་ཁོ་རང་ཁ་འཛམ་ཡོད་ཨ་ཁུ་ཅིག་ནི། མི་རེ་རེ་བྱས་ནས་ཧྲ་ཤོད་ཚོར་བཅུག་ར་ཡོང་ཡ་དམ་ན། ཝེ་ཁམས་སོ། ཝེ། ཝེ། བུ་དུང་ཨ། ད་ཁྱོད་ཚོ་ལན་ཤས་བྱིན་མི་ད་ང་ཚོ་ད་ལན་ཤས་ཤིག་ད་ནི་ཡང་ང་ཚོ་དུས་ཚོད་བས་ནུ་རྫོགས་བ་ནི་ག་སུམ་ཆ་ཡིད་ཚི་ཕྱིན་བྲིས་དེ་ནས། ཝེ་ཁམས་བཟང་། ཝེ་ཁམས་བཟང་། ཁམས་བཟང་ཁམས་བཟང་ཁྱོད་རང་ཕོ་མཚན་སྐོར་ག་རེ་སྐད་ཆ་ཉན་འདུག་ཉི་མ་རེ་རེ་ལ་ཐེངས་མ་གཅིག་གསུམ་གཉིས་ཕྱིན་ན་ཕྱིན་ན་ཡོང་གི་མི་འདུག་ག་ལོ་ག་ཚོད་ཡིན་པ། ལ། ལོ་ག་ཚོད་ཡིན་པ། ལོ་30་ཐམ་པ་ཡིན། ཨ་ཅོན་ཐང་རེད། མི་འདུག་ཨ་བསྟན་གི་མི་འདུག་ཉི་མ་ཉི་མ་གཉིས་གསུམ་ཚེ་ཚེ་དེ་ནས་ཉི་མ་རེ་ལ་ཐེངས་མ་གཉིས་ལ་གཉིས་གསུམ་གཅིག་གཉིས་ལ་མ་བྱིན་ན། དབང་ཕྱུག་ང་ཧ་ཆེན་པ། ལ་ཁ་ན་བཀག་གི་མི་འདུག་ད་ག་ན་ཁོ་ལམ་ད་ག་ལུག་གཉིས་དུས་ཀྱི་སུ་གོ་རེད་དེ་ནས་དེ་སུ་གོ་རེད་བ། ཨོ། ཨ་ལུག་ཤི་ད་དག་རོགས་ནི་ཁ་ཅིག་ཏོ། དེ་སོ་སོ་གི་མང་པོ་མ་ལུས་ཟླ་གོང་གི་སྐད་ཆ་དེ་མང་པོ་མ་ལུས་ལབ་པ། ཟླ་གོང་ང་ཐེངས་མ་གཉིས་ཕྱིན་གཉིས་ལོག་ཉེ་རེ་ཉེ་སྐོར་བཅུག་མི་འདུག་ཁྱོད་རང་ཨ་ཅེ་རྩ་ལ་མ་སླེབས་ཆེ་ཆེ་རྒྱུན་རིང་པོ་རེད་46་ཡིན་པ་རོ། ཨ་ཅེ་ཁྲེལ་དེ་དེ་དེ་བ་རེད། དེ་དེ་བ་རེད་ཨེ། ཨོ། ཨ་ག་ཅོག་རེད། ད་ག་རེ་བྱེད་དགོས་རེད། ད་ག་འདྲ་ཅོག་རེད་ནི་མ་ལུགས་ལབ་ན་ནི་སྡིག་པོ་རེད་འོ་རོ། མ་ལུགས་ན་ནི་མ་ལུགས་ན་ནི་ཨར་ཏེ་གི་མ་ལུགས་ད་ནི་མང་དྲགས་རེད་སོ། ད་ག་རེ་བྱེད་དགོས་རེད། དུས་ཚོད་སྐར་མ་ག་ཚོད་དོ། དུས་ཚོད་སྐར་མ་15་དང་15་སོ་གཉིས་སུ་འགོར་གི། ག་འདྲ་ཅིག་ག་ད། ཨ་ལེ། ད། ཕོ་མཚན་ལངས་ཡས་མེད་མེད་བཟོ་ཡོད་རེད། ཨོ་ད་འདྲ་མ་བཟོ་སྙིང་རྗེ། སེམས་ལེམ་ད་འདྲ་མ་བྱེད། ཕོ་མཚན་ནི་བཀོག་ཡ་ཡོད་རེད་པས། ཕོ་མཚན་བཀོག་བྱས་ག་ཅིག་ཏོ་ད་ཁྱོད་རང་། དེ་ཕོ་མཚན་དེ་བཀོག་མ་ཡོང་ན་ད་ག་མི་འདུག་ཕོ་མཚན་མ་བཀོག་ན་གོ་ཡ་མི་འདུག་ཟེར། ད་ང་ཕོ་མཚན་མི་བཀོག་མོ་མཚན་མོ་མཚན་འགྲིག་འདུག་མོ་མཚན་ཁོ་གཉིས་འདུག་གི་ཨེ། 但一个人都不拉，只有我一个人拉，我们俩。普通话应该 སོ་སོ་ཡར་拉བྱས་པས། སོ་སོ་ཡར་ལ་བྱས་སོ་སོ་སྐད་བཤད་མི་བྱུང་། མོ་དེ་སོ་ཨ་ཡོད་མ་ད་ག་ཅི་ག་ད་ཅོ་ན་ནི་ཟིང་རེ་ཞིག་ཀྱང་ཕོ་མཚན་ཡག་པོ་ཅིག་བཙལ་དེ་བ་པོ་ཡང་ཅིག་བྱེད་དུས་ད་ད་རོགས་ནི། ཨ་ཡ་ཅི་ཕོ་མཚན་འདི་ལ་ཀ་ཀ་ཀ་རོ་ཤི་མ་ད་མོ་མཚན་ཟེར་ན་ཏག་ཏག་རེད་ད། དེ་ཡོད་མ་རེད་ང་ཅི་ག་ཨ་ཡ། ད་ནང་ཨ་ཅག་གསུམ་ཟེར་ན་ཡག་མེད་འགྲོ། ཨ་ཅག་གཅིག་གིས་ཡག་པོ་ཅིག་ཡོང་མེད་ཨ་ཅག་གསུམ་ཟེར་ཡོང་ཤོག་ད། དེ་མིན་ཨ་ཅག་གཅིག་གིས་ཨར་ཏི་གི་མི་འདུག་བ་བས། ཨོ་ཡེ་དེ། ཨ་ཅག་གཅིག་ལ་ཐེངས་མ་བདུན་ཁྱེར་ཏེ། ད་ཨ་ཅག་མོ་ད་ང་ཨར་ཏི་གི་མི་འདུག་ཟེར་འདུག་ད་ཇ་པ་ནི། ད་ཁྱོད་རང་གྱོང་པོ་རྒྱབ་ཀྱི་མེད་འགྲོ་བསམ་པ་རེད་ད། ཨ་ལེ། ཡ་ཡ་ཨ་ནི་ཁྱོད་རང་སྡོད་ཤིག་ཅོ། ཨ་ཅག་ང་གཉིས་གཅིག་ལོག་ཡ། ང་ཡུག་ཤོག་ང་ཚོའི་སྨན་ཁང་རེད་མི་ཤོག་ཞང་ཁང་མ་རེད་ཅོ། ང་དེ་ནང་ལ་འདི་རླུང་ཉལ་ཚེགས་མེད། ཨ་ལེ་ང་ཨ་ཅག་རང་རླུང་ཉལ་ཞེ་པོ་བྲོ་གི། ད་སོ་སོའི་ཨ་ཅེ་གམ་ཕ་མང་ཚོ་ལུག་ལྟར་འགྲིག་དེ་ཡ་རེད། ལོ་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 ལོ། ཨ་སོ། ཨོ་ལེ་ཁམས་བཟང་། 美好的回忆 ས་ཁམས་བཟང་ཅོ། ཁོ་ཚོ་ད་ང་ལན་ཤན་ཏིག་ཙི་ཕ་བཀག་གི་ད་ང་ཚོ་དེ་ནས་མ་ག་རེ་ད་ཐེར་འདོན་ནང་དོན་ཤེས་ཡང་དེ་མ་ཐབས་ཤེས་དེ་འདྲ་ལབ་གི་ད་ཁོ་ཚོ་ཤེས་དམ་ཤོ་ཁྱེད་རང་ཚོ་དེ་མ་སྐད་ཆ་ཆོ་མེད་མགྱོགས་འདྲ་བཤད་ར། ང་རང་ངང་རྒྱུད་རིང་ཅེ་ཡོང་ཡང་ད་མི་འདུག་ཝེ་ཁམས་སོ། ཝེ་ཅོ་ཁམས་བཟང་། ཁ་ཅིག་ཏོ་སྐད་ཆ་བཤད་ཤོག་ཝེ། ཝེ། ང་ཚོ་ལན་ཤན་ཏིག་ཙི་བཀག་ན་ཁོ་ན་ཚོ། ལེ་ང་ཚོ་ལན་ཤན་ཏིག་ཙི་བཀག་དེ་ཕྱིན་ན་ཁྱེད་རང་ཚོ་ད་དེ་རིང་ཁོང་ཚོ་དུས་ཚོད་ག་རེ། ང་ཚོ་དེ་མ་ཤེས་ཉན་འདུག་ག་འདུག་ན་དེ་རིང་ག་རེ་ཁོང་ཚོ། དེ་རིང་ག་རེ་ང་ཚོ་དེ་མ་རྒྱབ་ཤུ་ད། ཁྱེད་རང་ཚོ་དེ་མ་དེ་རིང་ག་རེ་ག་རེ་དུས་ཆེན་རེད་ཁོ་ན་ཚོ་དེ་མ། ཅིག་རྒྱ་གར་ཞུ་ད་ཚོ་ཅོ་ག་ཚོད་ཅང་ན་ད་ཡིན་ད། ཁམས་བཟང་ཁམས་བཟང་གསར་པ་ཡོད་ཀྱི་ཁམས་བཟང་། ཁྱེད་རང་ཚོས་ཅིག་ཤིང་ག་ཡོད་བསམ་ད། ད་ལན་ཤན་ཅིག་མི་ད་ལན་ཤན་ཞིག་བསྐུར་ན། ཡི་གེ་རྒྱག་ཉན་མེད་པས་ཅོག་ན་ཙོ། ཝེ་ཁམས་བཟང་ལ། ཨ་དེ་འདྲ་རེད་རྐུབ་བཀྱག་སྒང་ལ་ཡར་གདན་འདྲེན་ཞུས་ན་ནི་ཁྱེད་རང་ཚོས་བཀའ་མོལ་ཚུལ་ཞིག་མ་གསུངས་རྗེས་དེ་ང་རླུང་ལ་ཝེ་ཁམས་བཟང་། ཝེ། ཅོ། ཆུང་ཆུང་། འུ་ཚོ་གང་ཅི་ག་མི་འདའ་འུ་ཚོ་སྐད་ཆ་མ་བཤད་ན་ན། ང་རྒྱུད་རིང་པོ་རང་ར། ཝེ་ཁམས་བཟང་། ཐུགས་ཉིད་དན་ཙང་ཟ་ཐོ་ཞི་ཐོ་ཅི་དན་ཙང་རྣམ་པ་ཐོ་ཅི། ད་ལས་ཅོ་རང་དན་ཙང་ཇེམ་ཇེམ་ན་ཅོ་རང་རྐུབ་བཀྱག་ང་ཡ་ཙ་ནས་སྐད་ཆ་ཤོད་མི་ནུ། ཁྱེད་རང་ཚོ་དོན་གོ་ལུས་འདྲི་བྱེད་ཉན་ཡིན་སི་ཉན་འདྲ་ཡོད་པས་ཁོ་ན་ཚོ། ཨོ་རོ། ཁམས་བཟང་ཁམས་བཟང་ས་མི་འགྱུར་གྱི་ཁམས་བཟང་། ཁྱེད་རང་ཚོ་དོན་གོ་ལུས་འདྲི་བྱེད་ཉན་འདྲ་ཡོད་སི་ཉན་འདྲ་ཡིན་ན་ཁོ་ན་ཚོ་དེ་མ་ང་ཚོ་ཕན་ནུས་བྱུང་ན་ཨང་ཀི་གཅིག་ཅིག་སྐྱོབ་ཤོག་ཨ། དེ་ནས་མ་ངས་ཁྱེད་རང་ཚོ་ཐབས་ཤེས་ག་ལབ་དགོས་རེད་ཟེར་ན་ང་ཚོ་དེ་རིང་ཐབས་ཤེས་ཁག་གསུམ་ལབ་ཉན་ཡིན་ཁོ་ན་ཚོ། ཐབས་ཤེས་ཁག་གསུམ་པོ་དེ་ག་འདྲ་རེད་དོ་ཟེར་ན། ཐབས་ཤེས་ཁག་དང་པོ་དེ་ག་རེད་ཟེར་ན་ང་ཚོ་ཅོ་ཁ་ཤས་ནམ་རྒྱུན་སོ་སོའི་ཕོ་མཚན་མཁྲེགས་པོ་ཞེ་དྲག་མ་བྱེད་ཉན་འདྲ་ཡོད་པ་ཁོ་ན་ཚོ་རེད་མ་རེད། སོ་སོའི་ཕོ་མཚན་ལག་པས་དཀྲུག་དཀྲུག་བཏང་ནས་པས་ག་རེ་མཁྲེགས་པོ་བྱེད་མ་ཐུབ་ཉན་འདྲ་ཡོད་པ། འོ་ཡ་དེ་བྱས་ཨ་ནི་གཉིས་པ་དེ་ག་རེད་ཟེར་ན་ང་རང་ཚོ་ནམ་རྒྱུན་གྱི་ཁྱེད་རང་སོ་སོའི་ལུས་འབྲེལ་དུས་ཚོད་ང་རང་ཚོ་ཐུང་ཐུང་འདྲ་ཡོད་པ་ཅོ་ཁ་ཤས་སྔ་ཤོས་ཟེར་བ་རེད་མ་རེད། སྔ་ཤོས་ཀྱི་རྐྱེན་པས་སོ་སོའི་དུས་ཚོད་སྐར་མ་2-3་ཙམ་ན་ལམ་སང་མ་ཚར་རུ་ཉན་འདྲ་ཡོད་པ། འོ་ཡ། གསུམ་པ་དེ་ག་རེ་ཟེར་ན་ད་དེ་འདྲ་རེད་པ། ང་རང་ཚོ་སྤུས་ཚད་ཡོད་པའི་ལུས་འབྲེལ་ཟ་བྱས་པས་ན་ང་རང་ཆ་རྐྱེན་གསུམ་ཚང་དགོས་རེད་ཟེར་གོ་རེད། ཁོ་ན་ཚོ་ཆ་རྐྱེན་དང་པོ་དེ་ག་རེ་འདུག་ཟེར་ན་འོ་ཡ་ང་རང་སོ་སོའི་སྐྱེས་པའི་དབང་པོ་དེ་ཕར་མཁྲེགས་པོ་ཅིག་དགོས་རེད་རེད་མ་རེད། གཉིས་པ་དེ་ག་རེ་ཟེར་ན་ཁྱེད་རང་སོ་སོའི་ལུས་འབྲེལ་གྱི་དུས་ཚོད་དེ་ཕར་རྒྱུན་རིང་པོ་ཅིག་དགོས་རེད། དེ་ནས་གསུམ་པ་དེ་ག་རེ་འདུག་ཟེར་ན་གཞི་ནས་ང་རང་ཚོ་དུས་ཚོད་རྒྱུན་རིང་པོ་དང་ད་ག་ནང་བཞིན་ཁྱེད་རང་སོ་སོའི་ཕོ་མཚན་དེ་ཕར་མཁྲེགས་པོ་བྱུང་ན་གཞི་ནས་ང་ཚོ་བུ་མོ་དེ་ཚོར་སྣང་སྤྲད་ཐུབ་ཀྱི་རེད་ཟེར་གོ་རེད་མ་རེད། ད་ཡིན་ནའི་ང་ཚོ་ཅོ་ཁ་ཤས་སོ་སོའི་སྐྱེས་པའི་དབང་པོ་དེ་ཨ་ཅག་ཚོར་སྣང་ཤུགས་ཆེན་པོ་ཞེ་དྲག་སྤྲད་མ་ཐུབ་དུས་ཁོ་ན་ཚོ་ག་རེ་བྱེད་དགོས་རེད་ཟེར་ན་ང་རང་ཚོ་བུ་མོའི་གཟུགས་པོ་དེ་ནས་སོ་སོའི་ཚོར་སྣང་སོ་སོས་བཙལ་རྒྱུ་འདྲ་ཡོད་པ། བུ་མོའི་གཟུགས་པོ་དེ་གི་ཚོར་སྣང་འཚོལ་སའི་ས་ཆ་ཁ་ཤས་ཤིག་འདི་མ་ལབ་ཀྱི་ཡིན་ཁོ་ན་ཚོ། ད་མེད་ཤི་ད་ཐེར་འདོན་ག་དུས་ཕྱིན་ནས་རྟག་པར་ལབ་ཀྱི་ཡོད་རེད་དེ། ཨ་ནི་ག་རེ་ཡིན་ནའི་དེ་རིང་ང་རང་ཚོ་ད་བས་ཡང་ཅོ་ཁ་ཤས་དོན་གོ་སོ་སོའི་འདུ་བ་ག་རེ་དགའ་རོགས་དུས་ཤིག་ཁ་ཅིག་འདུ་བ་ཅིག་གྲོགས་ཁ་ཅིག་རུ་བ་བས་ཕ་སིང་ཀྱང་མི་བུ་མོ་མེད་ཕི་གེ་ཁྱེད་རང་ཚོ་ཕི་གེ་བས་མི་བུ་མོ་དགོས་ཡ་དེ་ཁྱེད་རང་སོ་སོའི་མེ་ཏོག་དང་ཨ་འདྲ་དངུལ་དང་ཨ་འདྲ་མ་རེད་ཁོ་ན་ཚོ། དེ་ཁྱེད་རང་ཚོ་ཕི་གེ་དགའ་རོགས་རེད་དགའ་རོགས་དུས་ཆེན་ཡིན་པའི་ཁུ་རེད་ཁ་ཤས་ཤིག་ད། རྒྱུན་རིང་པོ་མ་ཐུག་ཉན་འདྲ་ཡོད་པ། རྒྱུན་རིང་མ་ཐུག་ཉན་འདྲ་ད་མི་ཡོད་ཁོ་པ་སུ་ཐུག་དུས་ཙམ་པ་ཁོ་ན་ཚོ་གར་ཅིག་རེད། ང་རང་ཚོ་ལུས་འབྲེལ་གྱི་བསམ་བློ་འཁོར་བ། བྱས་ཙང་ང་རང་ཚོ་ལུས་འབྲེལ་ཡག་པོ་ཞིག་མ་བྱུང་ཞིང་ཞུ་འོས་འདུག་པ། དགའ་རོགས་དུས་ཆེན་འདུག་པ་ཁྱེད་རང་ཚོ་单身狗་ཟུར་བཅད་བསྡད་ཡོད་ཁྱེད་ཡོང་ཁོ་ན་ཚོ། ད་ཁྱེད་རང་ཚོ་རྐུབ་བཀྱག་གང་ཡོད་སྐད་ཆ་བཤད་ཉན་ཡིན་ན་ཁྱེད་རང་ཚོ་ཕིང་ནོ་ཆུ་ན་དེ་ཨང་ཀི་གཅིག་རྒྱོབ་ཤོག་ཨ། ཁོ་ན་ཚོ་ང་རྐུབ་བཀྱག་གང་ཡག་རྫ་རི་མེད་གང་ཚ་ཡག་ཐིང་མེད་ད། ཁྱེད་རང་ཚོ་རྐུབ་བཀྱག་གང་ཡག་རྫ་བྱས་ཁོ་ན་ཚོ་ང་རང་ཚོ་ཕོ་མཚན་སྐོར་སྐད་དྲི་ཉན་ཡིན་པ་ཡིན་ན་ཁྱེད་རང་ཚོ་དེ་ཕིང་ནོ་ཆུ་ན་ཨང་ཀི་གཅིག་རྒྱོབ་ཤོག་ཨ། ད་ལྟ་ང་ཚོ་དེ་ལན་ཤན་ཇི་ལྟར་ཟིན་ཉན་དེ་གས། འོ་ཡང་ད་ཁྱེད་རང་ཚོ་ཨེ་འདྲ་ཡོད་པས་ཁོ་ན་ཚོ་དོན་གོ་ལུས་འབྲེལ་བྱེད་ཉན་ཡིན་ཟེར་ཉན་འདྲ་ཡོད་པས། ཡོད་ན་ཁྱེད་རང་ཚོ་དེ་མ་ཨང་ཀི་གཅིག་ཤོག་ཁ་ཞིག་ད་ཁོ་ན་ཚོ། ཁམས་བཟང་ཁམས་བཟང་། གླང་རིང་ཟེར་གྱི་རེད་འདྲ་ད་ན་ག་འདྲ་མ། ད་ཁྱེད་རང་ཚོ་ནམ་རྒྱུན་དུ་བ་འདི་ཡོད་པ་ང་ཚོ་དུས་ཚོད་ཐུང་ཐུང་དང་མཁྲེགས་པོ་མེད་རྒྱུ་ཅིག་ང་ཚོ་ཅོ་ཁ་ཤས་ཡང་གཏོང་དགོས་རྩ་མེད་སུ་རེ་འདྲ་ཉོ་ག་ཅིག་རེད་རེད་མ་རེད། རྩ་མེད་དང་ཨ་འདྲ་ག་གེ་ཡོང་མ་རེད་ཁོ་ན་ཚོ། འོ་ཡ་ཁྱེད་རང་ཚོ་ངས་འདི་ནས་མ་ཐབས་ཤེས་ཆུང་ཆུང་འདི་འདྲ་ལབ། ཁྱེད་རང་སོ་སོའི་ལུས་འབྲེལ་དུས་ཚོད་ཕར་རྒྱུན་རིང་ཕྱིན་ད་ག་ནང་བཞིན་ཁྱེད་རང་སོ་སོའི་ཕར་མཁྲེགས་པོ་བྱས་བསྡད་ཡ་ཁོ་ན་ཚོ། འོ་ཡ་ཁྱེད་རང་ཚོ་འདི་མ་ཤེས་ཤོག་ཨ། འོ་ཚོ་འོ་ཚོ་མེ་ཡོང་ལེ་ད། ཏོ་ཤི་ཏོ་ཤི་ཏོ་ཅེ། འུ་ཆི་གར་ས། མི་འདུག་ཨ། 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 པ་འུ་ཆི་པ། ཝེ་ཁམས་བཟང་ཅོ། ཁམས་བཟང་། ཨ་ཅག་ཁམས་བཟང་། ཁམས་བཟང་ཅོ། ཨ་ཅག་རང་ཉིད་མཇལ། ཨ་ཅག་རང་ཉིད་ཆེན་པོ་ཞེ་པོ་འདུག་ད་ཅི་བྱེད། ཨ་ཅག་ག་པར་ཕྱིན་ནས་འགྲིག་གི་ཡོད་པས། འགྲིག་གི་མ་རེད། ང་ཨ་ཅག་ས་ལ་ཡོང་ཡིན་ད། ང་ཁྱེད་རང་དེ་ལ་ཡོང་གི་ཡིན་ད། ག་རེ་བྱེད་ག་ང་ཁྱེད་རང་ལ་ཅིག་བྱེད་ཀྱི་ཡིན། ཡང་ན་མ་རེད་ད། འགྲིག་གི་མ་རེད་པས། གང་ཡོད་པ། ཁྲི་པོ་ལགས་ག་པར་བཞུགས་ཡོད། ག་པར་བཞུགས་ཡོད། ལྷ་ས་ཡོད་ད། ལགས་སེ་ང་ལྷ་ས་ཡོང་གི་ཡིན་ད། ཅི་ག་ཁྱེད་རང་ཐུག་ག་ཡོང་གི་ཡིན་ད། ང་ཐུག་ག་ཅི་ཉན་པ། ཁྱེད་རང་ཐུག་སྙིང་འདོད་ཀྱི། ལུང་སྙིང་འདོད་ཀྱི། ཐུག་སྙིང་འདོད་ཀྱི། ཐུག་སྙིང་འདོད་ཀྱི། ཕོ་གཏོང་ཁང་འདི་ཕོ་མཚན་སྐོར་སྐད་ཆ་དྲིས་ས་ད་ཅོ། ཕོ་མཚན་ཡག་པོ་ཞེ་པོ་ཡོད། ཕོ་མཚན་ཡག་པོ་ཡོད་ན་ཐུག་བྱས་ག་ཅི་ཉན་པ། ལགས་སེ། ང་ཚོ་ཕོ་མཚན་བཟོ་ཉན་རེད་ཅོ། ཕོ་མཚན་ག་འདྲ་ཟེར་གྱི་ཡོད་རེད། ཕོ་མཚན་དུས་ཚོད་ཐུང་ཐུང་དུ་རུ་དུས་ཚོད་ཕར་རྒྱུན་རིང་པོ་བཟོས་མཁྲེགས་པོ་མེད་མགྱོགས་འདུག་པ་མཁྲེགས་པོ་དང་ཨ་ནི་ག་རེ་སོ་སོའི་དང་པོའི་ཕོ་མཚན་གྱི་རྨང་གཞི་དེའི་སྒང་ལ་ཕར་རིང་དང་སྦོམ་དང་བྱས་ག་ན་ཕོ་མཚན་སྐོར་ཡིན་པའི་སྐོར་ཆ་ཚང་གསུང་གི་རེད་ཅོ། ལགས་སེ། འདི་ཞེ་པོ་བཏང་གི་མེད་འགྲོ། རིང་པོ་ཞེ་པོ་བཏང་གི་མེད་འགྲོ་ཟེར་གྱི། ངུ་ཨེ། ངུ་ཨེ། རིང་པོ་བཏང་གི་མེད་འགྲོ་ཅེ། ཕོ་མཚན་སྣང་དག་མེད་ས་རོ་རིང་བཏང་ག་ཞིག་ཉན་པ། ནང་གི་བཀག་སོ་ཉན་པས། བཀག་ཟིན། ཁྱེད་རང་ཕོ་མཚན་སྐོར་སྐད་ཆ་ཉན་ན་འདི་ཝེ་ཤིན་དེ་ཡར་གཏོང་ང་ཝེ་ཤིན་ནང་སྐད་ཤོད་ཤོག་ཨ་ཅོ། ཡོང་ས་པ་ལ། ཡོང་། ཡོང་གི་རེད་པས་ལ། ཅིང་ཅང་ཐན་ཉི་ས་ཁམས་བཟང་ཁམས་བཟང་། ད་ཁོ་ཚོ་ང་འདྲི་པོ་མ་ཤག་ཅིག་གིས་ཁྱེད་རང་ཚོ་དུ་བ་ཐབས་ཤེས་རེ་འདྲི་ལབ་ད་ཟིན་ངས་ན་ཁྱེད་རང་ཚོ་སྐད་ཆ་ཡང་གཏོང་ཅིག་ང་སྐད་ཆ་ནང་སྐད་ཤོད་ཤོག་ཁོ་ཚོ། ཡོང་ཡ་ད་མ་བསྟན་ང་རང་ར་ཉིན་ཆོད་རྒྱབ་ཆུག་ཝེ་ཤིན་གཏོང་མ་ཤེས་ན་ན་ཁ་པར་རྒྱབ་ནས་གཅིག་པ་རེད་ཁོ་ན་ཚོ། 166890107348ཟེར་རེད་ཁོ་ན་ཚོ། 166890107348། འོ་ཡ་འདི་ཝེ་ཤིན་དེ་ཡང་གཏོང་། ཁྱེད་རང་སོ་སོའི་ཕོ་མཚན་གྱི་སྐོར་ཡིན་ནའི་རེད། ད་ག་ནང་བཞིན་ཁྱེད་རང་སོ་སོ་ཕར་ཐབས་ཤེས་དེ་འདྲ་ལབ་ད་ཟིན་ངས་ཡིན་ནའི་རེད། ཕོ་མཚན་སྐོར་ཡིན་པའི་ཞུ་གོ་ཆ་ཚང་སྐད་ཆ་ཡོད་རེད་ཁོ་ན་ཚོ། ཧ་གོ་སོང་ཨ། དྲི་བ་ཆེ་ན་ལ་ངོ་ཚ་ཚ་བ་རེ་ཅིག་ག་ཅིག་ལེམ་ཤོག་ཁྱེད་རང་ཚོ་མི་གི་འོ་ད་ལི་དུས་སུ་མ་ང་ཚོ་ཅོ་ཁ་ཤས་གཅིག་ལས་གཅིག་གཏོང་ཚེ་ཚང་འདྲ་ཡོད་པ། འོ་ཡང་ཁྱེད་རང་ཚོ་གལ་ཡོད་མ་རེད་ཁོ་ན་ཚོ། བུ་ཡག་ཤ་བོ་ཟེར་ན་གུ་ཅི་ད་ང་ཤ་བོ་ཅི་ཞིག་ད་ཀི་ཅི་ཀི་ཅི་ཀི་ཅི། བུ་ཡག་ཤ་བོ་ན་ཆང་པ་རེད་ན། ཝེ་ཤིན་ཡང་གཏོང་ཤོག་ཨ། ཁོ་ཚོ་ཝེ་ཤིན་ནང་སྐད་བཤད་གོ་ཁྱེད་རང་ཚོ་དུ་བ་སྐད་ཆ་འདྲ་ཡོད་པིན་ན། ཨ་ནི་ང་སྐར་མ་3ཅིག་བཞག་གི་ཡིན། སྐར་མ་3 སྐར་མ་2བཞག་གི་ཡིན། ང་དྲི་པོ་མ་ཤག་ཅིག་ཡིན། ཁྱེད་རང་ཚོ་སྐད་ཆ་འདྲི་ཡ་རེད་འདྲི་ད་ད་ག་ནང་བཞིན་འདྲ་བཤད་ཡ་སུ་འདྲ་ཡོད་པིན་ན། ཁྱེད་རང་ཚོ་སྐད་ཆ་ཡང་གཏོང་ཁོ་ན་ཚོ། ཁ་པར་རྒྱབ་ནས་གཅིག་པ་རེད་ཨ། ཁམས་བཟང་། གསར་པ་ཡིན་རྒྱུ་དེ་ག་ཁམས་བཟང་། ཁོ་རང་ཚོ་གསར་པ་ཡིན་རྒྱུ་དེ་ག་ཁམས་བཟང་། ཁྱེད་རང་ཚོ་ཕོ་མཚན་དགོས་ཡིན་པས་ཞུ་གོ་ཆ་ཚང་སྐད་ཆ་ཡོད་རེད། ཁོ་རང་ཚོ་ཧ་གོ་སོང་ཨ། ཕོ་མཚན་དགོས་ཡིན་པས་ཆ་ཚང་སྐད་ཆ་རེད། ཕོ་མཚན་ཕར་ཡར་བཏང་གི་རེད་མི་ཆོག་སྡུག་བཏང་མ་རེད། ད་ལྟ་ཁྱེད་རང་སོ་སོ་ནམ་རྒྱུན་དུ་བ་དུས་ཚོད་ཐུང་ཐུང་དང་འདྲ་བསྡད་བསྡད་ཡིན་ན་ཁོ་རང་ཚོ་སྡུག་སྡུག་ཕྱིན་ཕྱིན་ཁྱེད་རང་སོ་སོ་ཕོ་མཚན་ལངས་ཡ་མེད་རྒྱུ་འདྲ་བྱས་འགྲོ་གི་ད་ཁོ་རང་ཚོ། བ་ལིང་ཤི་ད་ད་ཡ་ཤི་ད་ཡོང་གི་མ་ད་ཁོ་རང་ཚོ་བྱས་ཙང་ཁྱེད་རང་ཚོ་སྐད་འཕྲིན་ཡར་གཏོང་། སྐད་འཕྲིན་གཏོང་མ་ཤེས་ཁ་པར་རྒྱོབ་ཁོ་རང་ཚོ་གཅིག་རེད་ཨ། ཨ་ཚོ་ཐེབས་ཐོ་མ་ཙམ་བཤད་ཡིན་ད་ལྷན་རྒྱས་ཚོ་ཞུ་གོ།